དྲ་གྲོགས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཉེ་ཆར་ཨ་མི་རི་ཀ་གི་དམག་འཐབ་གནམ་གྲུ་B-21་ཟེར་དེ་དབུ་འབྱེད་བྱས་པའི་སྐབས་དང་བསྟུན་ནས་ངའི་ངོ་དེབ་ཀྱི་ཐོག་ལ་ངོ་སྤྲོད་འདྲ་བོ་སྤེལ་ཙམ་ཅིག་ཞུས་པ་ཡིན། དྲ་གྲོགས་མང་པོ་ཅིག་གིས་མཆན་གྱི་ནང་ལོགས་ནས་བཀའ་འདྲི་དོགས་འདྲི་དེ་འདྲ་གནང་བསྡད་ཀྱི་འདུག་དེ་ཡིན་དུས་ངས་སྤེལ་ཙམ་ཅིག་ཞུ་ཡ་ཡིན། རྩ་བའི་ཨ་མི་རི་ཀའི་དམག་འཐབ་གནམ་གྲུ་B-21། བོད་སྐད་ལ་བ་21་ཟེར་ལབ་དགོས་རེད་གསུང་གི་མི་འདུག་ག་རེ་ཡིན་ན་མིན་ན་ད་འདི་དང་འབྲེལ་ནས་མར་ངོ་སྤྲོད་འདྲ་བོ་ཟེར་ན་མི་འདུག་ད་བར་སྒོ་གི་ཚུལ་དུ་ཏོག་ཙམ་ཅིག་ཞུ་བ་ཡིན་ན། རྩ་བའི་འདི་གི་སྔོན་ལ་B-2་ཟེར་གི་འདི་དང་མཚུངས་པ་འདྲ་བོ་ཅིག་ད་ཕྱི་གི་བཟོ་ལྟ་དེ་འདི་དང་གཅིག་པ་འདྲ་བོ་གི་ཨ་མི་རི་ཀའི་དམག་འཐབ་གནམ་གྲུ་ཡ་མཚན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པ་གི་ཞྭ་ལྷ་ཟེར་ཡ་ཅིག་ཡོད་དེ་འདྲ་བོ་འདྲ་བོ་ཅིག་བྱས་ཙང་ང་དེ་ཡ་མཚན་པོ་འདྲ་ཅིག་བྱུང་ནས་ངེད་ཀྱི་ཐོག་མར་ངོ་དེབ་སྒོ་ཕྱེ་བའི་གི་སྐབས་སུ་ད་པར་གྱི་ཐོག་མ་ཕལ་ཆེར་དེ་ཡིན་བསམ་སོང་། འོ་དེ་ངོ་དེབ་ཀྱི་ངོས་སུ་བཀོད་ནས་ངས་ག་རེ་ཟེར་གི་རེད། ད་ངོ་སྤྲོད་ཟེར་ན་མི་འདུག་དེ་འདྲ་འདྲ་བོ་ཅིག་བྲིས་ཡོད་རེད། ད་ད་ལྟ་དེ་B-2་ཟེར་དེ་ཡར་རྒྱས་བཏང་ནས་B-21་ཟེར་དེ་ཉེ་ཆར་དབུ་འབྱེད་བཟོས་རེད་བ། ད་དབུ་འབྱེད་བཟོ་ཡག་གི་དུས་ཚོད་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། དེ་གི་སྔོན་ལ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གི་དམག་དོན་དང་འབྲེལ་བའི་སྙན་ཐོ་ཅིག་བཏོན་ནས་མ་འོངས་པ་རྒྱ་ནག་གིས་ད་དམག་སྐོར་ཡར་རྒྱས་ཞེ་པོ་ཅིག་བཏང་ཡ་རེད་ཤག་ཟེར་ནས། ལབ་མ་ཐག་ཏུ་ནི་འདི་དབུ་འབྱེད་བཟོས་ནས་ད་འདི་གི་ཁྱད་ཆོས་དང་ནུས་པ་དེ་གི་འགྲེལ་བཤད་ཅིག་བརྒྱབ་ཡོང་དུས། རྩ་བའི་གི་ད་ཁོ་སུ་ལ་བརྡ་ལན་འདྲ་བོ་དེ་སྤྲད་གི་ཡོད་པ་དང་། དམིགས་ས་འདྲ་བོ་དང་མདུང་རྩེ་གཏད་ས་འདྲ་བོ་དེ་སུ་ཡིན་པ་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་དང་འབྲེལ་ནས་ངས་གསར་འགྱུར་ཁང་ནང་ལ་བོད་པའི་གསར་འགྱུར་ཁང་ནང་ཐོན་གི་རེད་བསམ་དེ་སྐད་ཕལ་ཆེར་མེད་ཡིན་ཟེར་བ། སྤྱིར་བཏང་གི་ད་དམག་འཐབ་གནམ་གྲུ་འདི་ཚོ་གི་ནུས་པ་ཆེན་པོ་ཞེ་པོ་བཏོན་ཐུབ་ཀྱི་ཡོད་རེད། གནམ་གྲུ་འདྲ་མིན་དམག་འཐབ་ཀྱི་གྲུ་གཟིངས་ཆེན་པོ་དེ་འདྲ་ཨ་མི་རི་ཀ་ཡིན་ན་USS་མེག་ཁེན་དང་ཝ་ཤིང་ཊོན་དང་ཅི་ཅི་ཟེར་མང་པོ་ཡོད་རེད་བ། དེ་ཚོ་དང་ད་ལྟ་གི་གནམ་གྲུ་འདི་ཚོ་གི་ད་འཛམ་གླིང་ཁ་ལོ་བསྒྱུར་ཟེར་ན་མི་འདུག་འཛམ་བུ་གླིང་འདི་གི་ཐོག་ལ་དངོས་པོ་རེ་རེ་བཞིན་གྱི་ཚད་རྒྱབ་དགོས་ན་ད་འདི་ཚོ་ནུས་པ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ད་ད་ལྟ་གི་B-21་དེ་ཉེ་ཆར་དབུ་འབྱེད་བཟོས་པ་རེད། དངོས་སུ་བར་སྣང་ལ་འཕུར་ནས་གཤོག་རྩལ་ངོམ་ཡག་དེ་ལོ་རྗེས་མ་2023་ལོ་ཡིན་ཟེར་བ། ཡིན་ན་ཡང་ད་སྤྱིར་བཏང་གི་ད་ཉི་མ་ཁ་ཤས་མ་གཏོགས་བརྒལ་ཡོད་མ་རེད། ད་ལྟ་ཕྱི་ཟླ་12་པ་རེད་བ། དེ་ཡིན་དུས་ང་ཚོས་དངོས་སུ་གི་བར་སྣང་ཁ་ལ་ལྟད་མོ་ལྟ་ཡ་དེ་ད་ཏོག་ཙམ་མི་འདུག་སྟེ། ད་འདི་དང་རིགས་མཚུངས་པ་B-2་ཟེར་དེ་ད་ལོ་མང་པོའི་སྔོན་ནས་བར་སྣང་ཁ་ལ་གཤོག་རྩལ་ངོམ་ནས་ཕ་རོལ་གི་དགྲ་བོ་འཁྱམས་ལ་ཕབ་ནས་ད་འཛམ་གླིང་ལ་སྐད་གྲགས་བཞག་ཡོད་རེད་བ། B-20་ཟེར་དེ་ཡང་B-2་ཟེར་དེ་ཡང་ཐོག་མར་འདི་འདྲའི་བཟོ་བེད་སྤྱོད་བཏང་ཡོང་བའི་སྐབས་སུ་ད་འཛམ་བུ་གླིང་ལ་དབྱིན་ཇིའི་སྐད་ལ་ཤོག་སྤྲད་རེད་ཟེར་གི་འདུག་བ། ཚང་མ་ཧང་སང་ཡ་དེ་འདྲས། ད་གང་ལྟར་ད་ལྟའི་ཆ་ལ་B-21་ཕར་བཞག་དུས་B-2་ག་དེ་འཁྱོངས་མཁན་གྱི་གནམ་གྲུ་དེ་འདྲས་འཛམ་བུ་གླིང་ལ་ཕལ་ཆེར་ཡོད་མ་རེད་ཟེར་གི་འདུག་བ། ད་B-2་དེ་གི་ལོ་རྒྱུས་འདྲ་བོ་དེ་མར་བཤད་པ་ཡིན་ན། ཕལ་ཆེར་དེ་ཕྱི་ལོ་1980་ཡོད་བཟོ་དེ་འདྲ་ཅིག་ལོ་ལ་དབུ་འབྱེད་བྱས་ཤག་བསམ་སོང་། རྩ་བའི་ད་གྲང་དམག་གི་ཁ་ཐོག་དེ་ལ་རྡུལ་ཕྲན་གྱི་ཉེན་ཁ་དེ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། ལྷག་པར་ཨ་རི་དང་ཨ་ནི་སོ་བི་ཡེད་ཡུ་ནི་ཡན་གཉིས་ཀྱི་བར་ལ་སུ་ལེན་གཉིས་ཀྱི་བར་ལ་ད་ཞེ་པོ་ཅིག་གི་ཉེན་ཁ་དེ་ཆགས་ཡོང་དུས་ད་དམག་ཆེན་དང་པོ་གཉིས་པ་ལས་ལྷག་པའི་ཨ་ནི་འབམ་གཡུག་ཡ་ཨེ་ཊམ་འབམ་གཡུག་ཡ་གི་ད་གནམ་གྲུ་དེ་འདྲའི་ཞེ་པོ་ཅིག་གི་ཁོ་ཚོ་གི་འགྲན་བསྡུར་ཅིག་བཟོ་གི་ཡོད་ཟེར་བ། ད་དེ་གི་ནང་ལོགས་ནས་ཨ་མི་རི་ཀ་གི་ཡང་B-1་ཟེར་ཡ་ཅིག་དེ་སྔོན་སུ་གཅིག་ལ་མེད་པ་ཅིག་བཟོ་ཡ་གི་ད་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། དེ་བཟོ་བསྡད་པའི་གནས་སྐབས་སུ་ཨ་ནི་B-2་ཟེར་ཡ་དེ་འདྲ་ཅིག་བཟོ་ཡ་ཡོད་པ་ཁོ་ཚོ་ཧ་གོ་འདུག་བ། རྩ་བའི་གི་ཕར་རྒོལ་དང་འགོག་སྲུང་གི་ནུས་པ་གཞན་ལས་ལྷག་པ་ཡོད་བསྡད་པ་གཅིག་ལ་ད་འགོག་སྲུང་གི་ཆ་ནས་བཤད་དགོས་མ་རེད་བས། ཨ་ནི་རེ་ཌར་ཟེར་དེ་གི་ཚུར་མ་མཐོང་ཡག་གི་ དེ་འདྲ་གི་ཅིག་བཟོ་ཡ་ཡོད་པ་དེ་སྐབས་དེ་དུས་ཁོ་ཚོས་ཧ་གོ་བ་རེད། དེ་ཧ་གོ་ཡོང་དུས་ཨ་ནི་སྔར་གྱི་ལས་གཞི་བེ་ཝང་ཟེར་དེ་ཀེན་སལ་བཏང་ནས་ཕྱིར་འཐེན་བྱས་ནས་ཨ་ནི་གསང་བའི་ཐོག་ནས་བེ་ཀྲོ་དེ་བཟོས་འདུག་བ། ཕལ་ཆེར་ཨ་རི་གི་སྲིད་འཛིན་ཁ་ཏར་དང་རུ་གན་ཁོ་ཚོའི་ཁ་ཐུག་ཡིན་ས་རེད། དེ་ཡིན་དུས་ད་དེ་ཕྱིར་འཐེན་གྱི་ཀེན་སལ་བཏང་མཁན་དེ་ད་གཞུང་འཛིན་གྱི་དེ་ཆགས་བསྡད་ཡོད་རེད་བ་གོ། དེ་ཡིན་དུས་གཞན་པ་ཁ་གཏད་ཚོགས་པ་དེ་གིས་ད་དེ་ལ་སྐྱོན་བརྗོད་ཞེ་པོ་ཅིག་བྱས་པ་རེད། ང་ཚོ་ར་ཤི་ཡ་དང་དེ་འདྲའི་གི་ཅིག་རྡུལ་ཕྲན་གྱི་ཐོག་ནས་ད་ཉེན་ཁ་ཆེན་པོ་དེ་འདྲའི་ཅིག་ལ་དེ་གནམ་གྲུ་དེ་བཟོ་ཡ་དེ་མེད་པ་བཟོས་ནས་ག་ཡིན་འདི་ཡིན་ཟེར། སྐྱོན་བརྗོད་ཆེན་པོ་ཞེ་པོ་ཡོང་གི་ཡོད་པ་ཡིན་ཙང་ད་ག་ལེ་ག་ལེ་ཁོ་ཚོས་ཕྱིར་བསྒྲགས་འདྲ་བོ་དེ་བྱེད་དགོས་བྱུང་། དེ་ལ་བརྟེན་ནས་ཡང་ཁོ་དེ་ལ་ཅིག་ངོ་རྒོལ་བྱེད་མཁན་དགག་པ་བྱེད་མཁན་ཡོང་གི་རེད་བ། འོ་དེ་འདྲའི་གི་ཐོག་ནས་ད་བེ་ཀྲོ་ཁོ་རང་ལ་ལོ་རྒྱུས་བརྒྱུད་རིམ་མང་པོ་ཞེ་པོ་ཅིག་བཤད་འདུག་དེ་ནས་ད་ལྟའི་བར་དུ་ལ་ད་བེ་ཀྲོ་དེ་ཡང་རིམ་པས་རིམ་པས་ཁོ་ཡར་རྒྱས་བཏང་གི་འདུག་བ། རོབ་ཤིང་འདྲ་བྱས་པ་ཡིན་ན་ལོ་10་རེ་གི་སོགས་ལ་ཡར་རྒྱས་བཏང་ནས། འོ་དེ་འདྲ་བྱས་ནས་ཡར་ཡོང་ནས། ད་ལྟའི་ཆ་ལ་ད་བེ་21་ཟེར་དེ་གསར་དུ་བཟོས་ནས་ད་འདི་ལས་ཡང་བེ་ཀྲོ་ལས་ཀྱང་ལྡབ་བརྒྱ་ཕྲག་གི་ད་ནུས་པ་ཆེ་ཡ་དེ་འདྲ་ཡོད་ཟེར། འགྲོ་སོང་གི་ཆ་ནས་བཤད་པ་ཡིན་ན་བེ་ཀྲོ་དེ་ཚོ་དེ་འགྲོ་སོང་ཆེ་ཡ་དང་རིན་གོང་ཆེ་ཡ་གནས་ཀྱི་ཡོད་ས་རེད། ད་ལྟ་དེ་གོང་ཚད་ཀྱི་ཆ་ནས་ཆུང་བ་རེད་འདུག་སྟེ། ཁོ་ད་ནུས་པ་དང་ཁྱད་ཆོས་ཀྱི་ཆ་ནས་ཡང་འདི་ཁྱད་དུ་འཕགས་པ། དེང་སང་ད་ཁོ་ཚན་རིག་ལག་རྩལ་དེ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད་བ། དེ་གི་ཆ་ནས་ད་ཞེ་པོ་ཅིག་ཡོད་ཟེར་དེ་རེད། ད་ཁྱད་ཆོས་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་ཁོ་རེག་ཌར་ཟེར་དེ་ཚུར་མཐོང་མ་ཐུབ་ཡ། མཐོང་བ་ཡིན་ན་ཡང་ད་གལ་སྲིད་གློག་གི་རིལ་མ་ཚར་གཅིག་མ་གཏོགས་མཐོང་གི་མ་རེད་ཟེར། ད་གློག་གི་རིལ་མ་ཚར་གཅིག་བྱ་ལམ་གོང་མ་ནས་འཕུར་ཡོང་དུས་དེ་ས་ཐོག་ནས་མཐོང་ན་མཐོང་ཟེར་ཡ་དེ་ཁག་པོ་ཞེ་དྲག་རེད་བ། ད་འདི་མཐོན་པོ་ཞེ་པོ་ཅིག་འཕུར་ཐུབ་པའི་སྐད་ཆ་བཤད་ཀྱི་འདུག་བ། སྤྱིར་བཏང་གནམ་གྲུ་ཡིན་ན་ཁོ་མཐོ་ཚད་དེ་ལ་ཚད་གཞི་ཅིག་ཡོད་རེད། རྦད་དེ་མཐོ་དྲགས་ན་ཁོ་ལས་ཀ་བྱེད་ཀྱི་ཡོད་མ་རེད་ཡང་། ད་འདི་ཞེ་པོ་གི་མཐོན་པོ་བྱ་ལམ་གོང་མ་ནས་ཡ་རླུང་གི་སྤུ་གྲི་ལ་མ་ཐུག་ཐུག་དུ་བ་བར་ལ་འཕུར་ཐུབ་ཀྱི་ཡོད་པ། དེ་ནས་ཀྱང་ལས་ཀ་ལས་ཐུབ་ཀྱི་ཡོད་པ། དུས་ཡུན་ཡིན་ན་ཀྱི་སྣུམ་གཅིག་བླུགས་ནས་གཅིག་མ་རྫོགས་ཀྱི་བར་ལ་ད་ཞེ་པོ་གི་ཀི་ལོ་མི་ཊར་སྟོང་ཕྲག་མང་པོ་དེ་ནས་འཕུར་ཐུབ་ཀྱི་ཡོད་པ་དང་། ད་དེ་འདྲའི་གི་ད་ཁྱད་ཆོས་མང་པོ་ཞེ་པོ་ཅིག་དེ་ནས་ཁོ་རང་གི་དམིགས་འབེན་འདྲ་བོ་དེ་ཡིན་ན་ཡང་ད་ག་བ་འདྲ་འདྲ་བོ་ཅིག་ཡིན་ན་ཡང་ཁོ་ཏག་ཏག་ང་ཚོ་ཕ་ཡུལ་སྐད་འདྲ་བོ་ཅིག་ན་ནག་ཐིག་ཁྲ་ཐར་རེ་གཏོར་ཐུབ་མཁན། གནད་ལ་འཁེལ་པོ་དང་གནད་ལ་འབིགས་པོ་དང་ད་དེ་འདྲ་ཞེ་པོ་ཅིག་བེད་སྤྱོད་བཏང་ཐུབ་མཁན། ཨ་ནི་གནམ་ཐོག་ནས་མར་གཡུག་ཡག་གི་རིགས་ཡིན་ཚད་ཀྱི་མཚོན་ཆ། ད་ཆེ་ཡག་གི་རྡུལ་ཕྲན་མཚོན་ཆ་ནས་མཚོན་པའི་ག་འདྲ་ཅིག་ཡིན་ན་ཡང་ཚང་མ་གི་བེད་སྤྱོད་བཏང་ནས་གཡུག་ཐུབ་ཀྱི་ཡོད་ས་རེད་བ། དེ་གཡུག་ཡག་དེ་ཡང་ཧ་ཅང་གི་གནད་ལ་འཁེལ་པོ། འོ་དེ་འདྲ་ཅིག་གཡུག་པ་དང་། ཨ་ནི་ཡར་གཏོར་བསམ་མཁན་ཡིན་ན་ཡང་གཅིག་ནི་ཁོ་མ་མཐོང་ཡ། གཉིས་པ་དེ་ལས་ཁོ་ག་རེ་ཟེར་དགོས་རེད། དེ་ག་ཙག་གི་མེ་མདའ་ཕོག་ན་ཡང་ཁོ་དེ་བརླག་ཁེལ་ཡོད་ས་མ་རེད། རྦད་དེ་ལྕགས་ངར་ལྕགས་དེ་འདྲ་ག་འདྲ་འདྲ་བཟོས་ཡོད་པ་ཡིན་ན། ཨ་ནི་གསུམ་པ་གཅིག་ལ་དེ་ག་ཙག་མེ་མདའ་ཡང་སྨྱོ་གི་ཡོད་ས་མ་རེད། ཁོ་ཞེ་པོ་མཐོན་པོ་འགྲོ་གི་ཡོད་རེད་བ། ཨ་ནི་གཅིག་ལ་མགྱོགས་དྲགས་དུས་ཁོ་རང་རྗེས་མ་དུས་ཡ། འོ་དེ་འདྲའི་ལ་སོགས་པ་ད་ཁོ་ལ་ཁྱད་ཆོས་ཞེ་པོ་ཅིག་བཤད་ཀྱི་འདུག་བ། ཨ་ནི་མཚོན་ཆ་ཅིག་གཡུག་པ་ཡིན་ན་ཡང་ད་ཁོ་ག་རེ་ཟེར་དགོས་རེད། ཀི་ལོ་སྟོང་ཕྲག་མང་པོ་མར་དུས་གཅིག་ཏུ་གཡུག་ཐུབ་ཡ། ལུང་པ་ཆ་ངེ་ཆུང་ངེ་འདྲ་བོ་དང་གྲོང་ཁྱེར་ཆ་ངེ་ཆུང་ངེ་ཡིན་ན་ད་ཁོ་གི་གཡུག་ཐེངས་མ་གཅིག་གི་མ་གཅིག་ཁོ་ཞིང་ཁ་ནང་ལ་སྤོ་ཐོ་གདོང་ནང་གི་བཟོ་འགྲོ་ཡ་དེ་འདྲ་ཅིག་རེད་འདུག་ད་འདི་མིག་གིས་མ་མཐོང་ཡ་ཟེར་དེ་གི་ཐོག་ལ་ཡང་དྲི་བ་འདྲ་བོ་ཡོང་བསྡད་ཀྱི་འདུག་མིག་གིས་མ་མཐོང་ཡ་ཟེར་དུས་ད་ང་ཚོ་མིག་གིས་ད་རྩ་བའི་ཆ་ནས་མཐོང་གི་ཡོད་རེད། ད་ཁོ་ཐག་རིང་པོ་དང་མཐོན་པོ་སོང་བ་ཡིན་ན་ང་ཚོའི་མིག་གིས་མཐོང་གི་མ་རེད་བ། ད་མིག་གིས་མཐོང་ན་ཡང་རིགས་སྒྲིག་གིས་མ་མཐོང་བ་དེ་ག་རེ་ཟེར་ན། སྤྱིར་བཏང་གི་ད་ཚན་རིག་གི་ཐོག་ནས་བཤད་ཡོང་དུས་དངོས་པོ་ག་འདྲས་ཅིག་མཐོང་བ་ཡིན་ན་ཡང་དེ་འོད་ལྡོག་འཕྲོ་བྱས་ནས་མཐོང་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ང་རང་ཚོ་གི་སྔོན་པོ་མཐོང་གི་ཡོད་པ་ཡིན་ན་ཁོ་སྔོན་པོ་འདྲ་བོ་ཅིག་མི་འདུག་ཕར་ལྟ་དུས། ཉི་མ་ལས་མར་འཕྲོས་པའི་འོད་སྔོན་པོ་དེ་ང་ཚོ་ལ་ཚུར་ལྡོག་འཕྲོ་བྱས་ཡོང་གི་ཡོད་རེད། སྤྱིར་བཏང་གི་ཉི་མ་ནས་འོད་མང་པོ་ཅིག་མར་འཕྲོ་གི་ཡོད་རེད་བ། གཞན་དག་དེ་ཚོ་དེ་ཁོས་ཕར་འཐེན་འགྲོ་དུས་ཨ་ནི་ང་ཚོས་འོད་གཞན་པ་དེ་ཚོ་མཐོང་གི་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ག་ནང་བཞིན་མིག་གིས་མཐོང་ཡ་གི་འོད་ལེབ་ཚུར་ལྡོག་འཕྲོ་བྱས་ཡོང་ཡ་དེ་དང་། ཡང་དུད་འགྲོ་སེམས་ཅན་ཁ་ཤས་ཀྱིས་མཐོང་ཡ་གི་འོད་ལེབ་ དེ་ཚོ་རིང་ཐུང་དང་དེ་ཚད་གཞི་འདྲ་བོ་དེ་འདྲ་གི་མི་འདུག་བ། བྱས་ཙང་རིགས་འགྲེ་ཁོ་རང་གི་ཡང་མཐོང་ཡག་གི་འོད་རླབས་དེ་ག་འདྲ་འདྲ་ཞིག་ཡོད་པ་ཡིན་ན་དེ་ཚན་རིག་གི་ཐོག་ནས་ཧ་གོ་གི་རེད་བ། འོ་དེའི་འོད་རླབས་དེ་ཨ་ནི་ཁོ་གི་ཕར་འཐེན་ཕར་རྒྱབ་འགྲོ་ཡ་མ་གཏོགས་དེ་ཁོ་ཚོས་བཏང་གི་ཡོད་མ་རེད་ཟེར། གདོང་སྤྲོད་བྱེད་མ་བཅུག་པ་ཡིན་ཙང་ཨ་ནི་རིགས་འགྲེ་གི་མཐོང་གི་ཡོད་མ་རེད་ཟེར་གི། མ་མཐོང་ཡག་གི་ད་འགྲེལ་བཤད་འདྲ་བོ་དེ་ཕལ་ཆེར་དེ་འདྲ་འདྲ་བོ་བྱས་ཡིན་ས་རེད། དེ་ནས་ཁ་སང་ཨ་རི་གིས་བཏོན་པའི་རྒྱ་ནག་གི་དམག་དོན་གྱི་སྙན་ཐོ་དེ་གི་ནང་ལོགས་ལ་ཡིན་ན་ད་མ་འོངས་པ་ཕྱི་ལོ་2030་དེ་བ་གི་ནང་ལོགས་ལ་ད་རྒྱ་ནག་གི་དམག་དེ་གཅིག་ཡོང་གི་རེད་ཟེར་ཡ་དང་། ཨ་ནི་འདི་གནམ་གྲུ་དེ་ཕྱི་ལོ་2027་གི་ལོ་ལ་ནི་དངོས་སུ་དམག་འཐབ་ནང་ཞུགས་ཡིན་ཟེར་ཡོང་དུས། གང་ལྟར་རྒྱ་ནག་གི་སྔོན་ལ་དེ་ནི་ཨ་མི་རི་ཀ་དེ་ཁོ་དམག་གི་ཐོག་ནས་འགྲོ་གི་ཡིན་ཟེར་ཡ་གི་སྐད་ཆ་འདྲ་བོ་ཅིག་རེད་འདུག་ཨ་ནི་རྩ་བའི་ད་ལྟ་དམག་འཐབ་དང་འདི་འདྲའི་གི་ལོ་རྒྱུས་ཀྱི་ནང་ལོགས་བལྟས་ཡ་ཡིན་ན་སོ་སོ་གཅིག་བྱེད་སྙིང་བྲོ་ན་སྔོན་ལ་མི་གཅིག་གིས་གཅིག་བྱེད་ཀྱི་འདུག་གཉིས་ཀྱིས་གཅིག་བྱེད་ཀྱི་འདུག་ཟེར་ནས་བཤད་བསྡད་ཡ་དེ་ཁོ་ལུགས་སྲོལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁ་ཤས་ཀྱིས་དངོས་སུ་བྱེད་ཀྱི་ཡོད་རྒྱུ་རེད། ཁ་ཤས་ཀྱིས་ཏོག་ཙམ་ཁོ་གཞི་རྩ་འདྲ་བོ་ཏོག་ཙམ་ཅིག་ཡོད་རྒྱུ་རེད། ཁ་ཤས་ཀྱིས་མ་བྱས་པ་ཡིན་ན་ཡང་བྱས་སོང་ལབ་ནས་ནི་སོ་སོ་གིས་གཅིག་བྱེད་སྙིང་བྲོ་གི་ཡོད་རེད་བ། དེ་གཅིག་ཁག་རྒྱག་ས་ཟེར་ཡ་ཅིག་ཡོད་རེད་བ། སྙད་བཏགས་ས་དང་ཁག་རྒྱག་ས་ཟེར་ཡ་ཅིག་ཡོད་རེད་བ། དེ་བཟོ་འདྲ་ཅིག་བཤད་ཡ་གི་ལུགས་སྲོལ་ཅིག་ཁོ་འཛམ་བུ་གླིང་འདི་ལ་འདུག་བ། ད་དེ་ཚོ་སྐོར་མང་པོ་ཞུ་གི་མེད། ཨ་ནི་ངའི་རྩ་བའི་གི་ད་ལྟ་གནམ་གྲུ་འདི་ད་ལྟ་གནམ་ནང་འགྲོ་གི་ཡོད་མ་རེད་དེ། འདི་དང་ཆོས་མཚུངས་པ་ཨ་ནི་B2་གི་གནམ་ནང་ལ་ག་འདྲས་ཟེར་ནས་ད་དགྲ་བོ་ལ་ཕར་རྒོལ་བྱེད་ཀྱི་ཡོད་པ་ལ་སོགས་པ་དེ་ཚོ་བརྙན་གྱི་ཐོག་ནས་ཕར་ཧ་གོ་ཐུབ་ཡ་རིགས་འགྲེ་བཏང་ཐུབ་ཡ་ཅིག་ཆགས་ཀྱི་རེད་བསམ་སོང་། དེ་ནས་འདི་གི་ཐུན་མོང་མ་ཡིན་པའི་ཀྱི་ཁྱད་ཆོས་འདྲ་བོ་དེ་ཚོ་ཤེས་དགོས་པ་ཡིན་ན་ད་ཞིབ་ཕྲ་འདྲ་བོ་དེ་བྱས་བསྡད་པ་ཡིན་ན་ང་ཚོ་ཁག་པོ་རེད། སྟབས་བདེ་བོ་ཅིག་ད་ལྟ་རྒྱ་གར་གི་Hindustan Times་ཡིན་ས་རེད་གོ། འོ་དེ་གི་ནང་ལོགས་ལ་ཡོད་པའི་བཟོ་འདྲ་ཅིག་འདུག་ངའི་མགོ་ལ་བརྙན་འདྲ་ཏོག་ཙམ་ཅིག་བསྟན་ཡིན་པ་དེ་རེད། ཨ་ནི་དེ་ཁྱེད་རྣམ་པས་གཟིགས་པ་ཡིན་ན། གལ་སྲིད་མཐོང་གི་མི་འདུག་ན་སོང་བ་ཡིན་ན་ངའི་དྲ་ཐག་དེ་ཡུ་ཊུབ་གི་གཤམ་དུ་བཞག་ཆོག Hindustan Times་གི་ནང་ལོགས་ལ་ཨ་ནི་འདི་གནམ་གྲུ་འདི་གི་ད་པ་21། འོ་དེ་ག་ལབ་ཤེ་ན་འདི་གི་ཁྱད་ཆོས་དང་འདི་གི་དམིགས་ཡུལ་དང་རྒྱབ་ལྗོངས་དེ་ཚོ་དེ་རིང་པོ་ཞེ་དྲག་མི་འདུག་སྐར་མ་ཁ་ཤས་ཀྱི་ནང་ལོགས་ལ་གོ་བདེ་བོ་བྱས་ནས་ཁོ་འགྲེལ་བཤད་རྒྱབ་ཀྱི་འདུག་བ། འོ་དེ་ཅིག་གཟིགས་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། དེ་ནས་གཞན་ཞུ་ཡ་ས་གང་ཡང་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས།